ལས་བི་ཌིའོ་བཟོས་ཤིང་ར། ད་འདི་ཧ་ད་འདི་བི་ཌིའོ་དག་བཟོས་ཤིང་། ད་ང་ཡང་འདི་རག་ས། ཅ་ལག་ལས་ཉན་རྒྱུ། ཁ་ཚ་ཨོཕ་ཏུ་འདུག་ཨ་ནི་ངས་ཅ་ལག་ཅིག་མངགས་ཤིང་པ། ཨམ་ཅོག་དེ་སྒོར་གཞས་ལ་ཨམ་ཅོག་དེ་འདྲ་མི་འདི་གྱོན་ན་སྙིང་རྗེ་མོ་མཐོང་འདུག་ཡ། དེ་ངས་ལ་ང་གཅིག་གྱོན་འདི་ར། འོ་འདི་སྤུ་འགྲོ་ཡོད་ཀྱི་རོ་ཞུ་རེད་ཡ། སྤུ་འདི་ཚང་མ་འདི་ཆེ་ཤ། གོ་ལ་ཉོས་པ་འདི། སྤུ་འདི་ངས་འདི་ངས་འཐེན་པ་ཚོ་ཁྲལ་ཤ་སྤུ་འགྲོ་ཡ། ཨ་ཅེ་ལ་ཡང་གྱོན་ན་སྙིང་རྗེ་མོ་འདུག་ད་མ་འཐེན་ཏག་འཐེན་སམ་ཞེ་ལ་འགྱོད་པ་སྐྱེ་ཡ་ཞུ། འོ་དེ་ཞི་རེད་ཞི་ར། ཨ་ནི་ཨམ་ཅོག་དེ་གཞན་པ་ཞིག་ཨོ་ཌར་བྱས་ཡོད། ད་ཧང་། ཨམ་ཅོག་ལ་ཡོད། ཨམ་ཅོག་དེ་ག་རེ་ལེན་པོ་ཡོད། ང་མགོ་ཚོས་འདུག་ཞེ་དྲག་ཡོད། ཀ་ལར་དམར་པོ་ལེན་པོ་འདུག་ར་ང་ལ། ད་འདི་དང་ང་མེད། འདི་མཉམ་དུ་གཅིག་མཉམ་དུ་གཅིག་ཕི་རི་ར་ཡོད་ར། འདི་ད་སྔགས་གཞན་པ། འདི་དེ་མེད་ན་འདི་ང་། དེ་འོ་ར། འདི་ཁ་སང་འབྲས་སྤུངས་ལ་ཉོས་པ། འདི་ལ་སྒོར་མོ་80། འབྲས་སྤུངས་ག་ཅི་མོལ་སོ་ཞིག་དང་འདི་ལ་ཉོས་སྒོར་མོ་80། ཨམ་ཅོག་སྟོང་པར་གཏོང་བཞིན། This is for སྒོར་གཞས། སྒོར་གཞས་ལ། ཀེམ་ན་ཡང་ཕྱི་ལོགས་ཐོན་ཐེངས་མ་གཅིག་རང་ཅིག་མ་ཤང་འདུག་ར་ཡ། འོ་འདི་སྒོར་གཞས་ཤིག་ར་ནི། སྒོར་གཞས་ཆུ་དེ་ཉོས་ཤེས་པ། ལེན་པོ་ཡིན་ན་ཧ་མ་སྟ། Not bad. ཁ་ཏོ་ཁ། ད་ཡག་པོ་ཚ་ལས་ཤེས་ན། ཉོས་པར་ལྟ་ལོ་འབྱོར། གཅིག་ལས་ནི་གར་ཤི་ར། ཨེ་འགྲོ་ཞིག་གར་ཤི་ར་ཡ། ལྕགས་ལོ་འདི་གར་ཤི་ར། གཅིག་ལས་ནི་གར་ཤི། གཅིག་ལས་ནི་གར་ཤི་ར། འགྱིག་གཅིག་ལས་ནི་གར་ཤི། ཉ་ལ་སྟ་གེ་ལ། འབྱོར། སྙིང་རྗེ་མོ་འདུག་ད། Get ready. ཉི་མ་གཅིག་get ready with me ལ་གཅིག་བཟོ་ཟེར་བཟོས་ཐུབ་མི་འདུག་ཡང་ལམ་ཉི་མི་འདུག་ཅེ། སྙིང་རྗེ་མོ་འདུག་ད་དེ། མཐོང་དེ། ཏན་ཏན་འགྲོ་དམ་གྱི་ར། དེ་རིང་འདྲ་ཞིག་གི་དེ། ཨེ་ག་དེ་ཏོག་ཏོ་ཅིག་མེད་ན་ཡང་ཏག་ཏག་རོ་ཞིག་རེད། དེ་རིང་འདྲ་ཞིག་ཁ་ཡ་མར་ད་ཨིང་ད་ལྟ་མ་ཤེས་ན་རྗེས་ལ་ཤེས་རེད། ཨིང་མར་རྒན་གོག་ཆེན་ཤེས་ན་མ་ཤེས་ཡང་། ཨིང་ད་ལྟ་མ་ཤེས་ན། དམག་མཁར་བུ་མོ་དེ་གཞིས་ཆགས་ལ་བསྡད་དེ་འདུག་ར། ད་དུང་ཨིན་ཚ་ཞིག་ཏུ་འདྲ་མི་འདྲ་མང་བ་ཅིག་གྱོན་འདུག་མ་ལ་ལ། ཁེབས་ས་ར་ཡ། ད་ལྟ་མ་ཕྱིན་ན་ག་དུས་འཆི་འོར་ད། དེ་ཁ་ར། དེ་ཅོག་ཚོ་རུ་ཞིག་ཏུ། ཡ། ད་ང་ཨེ་འདྲ་ཨམ་ཅོག་དེ་ད་གོ་ཅེ་མེ་ཨེ་འདྲ་གོ་གོ་རུ་ཞིག་ཏུ་ཨེ་འདྲ། ང་ལ་ཡོད་ར་ཨེ་འདྲ། བོད་པ་ཅིག་གྱོན་ཨེ་འདྲ་འགྲོ་ཡ། བོད་པ་ཆུ་བ་ལ་གྱོན་ཨེ་འདྲ་འགྲོ་ཅིག་ཡོད་ད་ར་ཨེ་འདྲ། འདི་བྱེད་རྒྱུ་ཁ་ར། ཁ་ལག་འདི་ལ་གཡུ་ལག་ར་ཁ་ལག་འོ་འདི་བྱེད་རྒྱུ་ཡོད་ད་ར་ཡ། ང་གོང་མེད་ཨ་འདི། དེ་ལེན་པོ་འདུག་དེ་དེ་ནོར་མལ་འགྲོ་རེད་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 འདྲ། འདི་རུ་རེད། ཨོ་ཁེ། ད་ང་དེ་ཡ། Okay. This one ང་ག་ཚོད་རེད་དྲན་ལབ་པ། Out of 10, 5 དྲན་ར། འདི་ལ་solid་7་དྲན་ཡིན། ད་འདི་ཏིས་རིང་དྲན། རྗེས་ལ་ཡ་རྗེས་ལ་ཧ་རེ། ད་སྒོར་གཞས་འགྲོ་མ་འགྲོ་འགྲོ་ཆི་ཆ་ཤི་ན་ཡང་རྗེས་ལ་འདི་ལྕགས་ར་འདི་འདྲ་གཅིག་པུ་ཞིག་གོན་ར་སྙིང་རྗེ་མོ་ད། འདྲ་གཅིག་པུ་ཞིག་ ང་ཊོབ་ཊོབ་གྱོན་ན་ཡང་ལེན་པོ་མ་རེད་ཡ། ཨེ་འདྲ་རོ་ཨེ་འདྲ་རོ་དེ་ཤི། འདི་ཨེ་འདྲ་རོ་ཨེ་འདྲ་རོ་ཉོས་ན་ཡང་ཁྱེད་ཚོ་ཨེ་འདྲ་རོ་ཉོས་ན་འབྲས་སྤུངས་ལ་འདུག་ད་སྒོར་མོ་80། སྒོར་མོ་80་རེད། 85་རེད། ཨེ་འདྲ་ཅིག་རེད་ཤི། འདི་ལ་ཆུང་བ་འདུག་ཡ། ཆེ་ཆུང་མང་པོ་འདུག་ཆུང་བ་དེ་ལ་སྒོར་མོ་50་འདྲ་ཅིག་ཡིན་ས་རེད། ཆུང་བ་ཨེ་འདྲ་ཆུང་ཆུང་ཅིག་ཉོས་པ་ཡིན། ཨ་ཅག་བུ་མོ་ལ། སེར་འགྲོ་མཁན་ན་མཚམས་མཚམས་མ་ཤི་མཁན་མ་རེད། This one I'm going to give solid 7. སྙིང་རྗེ་ཆེ། འདི་པི་ན་ཡ་ཡ། སྙིང་རྗེ་མོ་འདུག་ད་ར་ཡ། སྙིང་རྗེ་མོ་སྙིང་རྗེ་མོ་དཔེ་འདུག་ར་ཡ། ང་རེ་number 7ཁ་ཅན་10ལ་ན་ཡ། ལྕགས་དེ་ཚོ་ཏིག་ཞིག་ཡ་རེད། དེ་ཚོ་ལྕགས་ཤིག་མི་འདུག་ཡ། འོ་དེ་ཚོ་ཆག་ཆོག་ཆོག་འདྲ་ཅིག་རེད་ཤི། ཡོད་ན་ཟུག་རེད་ཤི། Pretty, it's pretty. སྒོར་མོ་ག་ཚོད་ལབ་པ། སྒོར་མོ་120། ཨོཕ་ལ་ད་120། དེ་དེ་ན་ད་ར། ཁྱེད་ཀྱི་བློག་དེ་གཅིག་བཅད་ལས་ཞུ། བློག་བཟོས་རོགས་མི་འདུག་ཞེ་དྲག་ཡ་ཞི་ཅ་ལ། ཚང་མ་འདྲ་བོ་འདྲ་བོ་ཡིན་དུས་ཁ་ཅང་ཞུ་བཟོས་ན་ད། ཞུ་ནས་ཏིས་ཞིག་ང་ཙམ་ཞུ་ཡོད་དེང་སང་། དེང་སང་བློག་ཏིས་ཞིག་ཙམ་ཞུ་ཡོད། ཏིས་ཙམ་ཞུ་ར་ཨ་ནི་ཡ་བཟོས་ཡོད། ད་ཨ་ད་ད་ག་བཟོས་ཏེ་གཅིག་བཅད། ང་ཨ་ད་འདི་ལས་ས་ཀུ་རེ་ལས་སང་ཞུ། ཀུ་རེ་ལ་བར་པེ་ཀེཇ་ལ་བར་འདི་ལ། ལས་ས་དག་ས་སྙིང་རྗེ་དེ་ད། འདི་ཅི་ར་ཨ་འདི་ཅི་ར་འདི་ན་ཨམ་ཆི་ཏའི་འདི་ན་ད་བ་སར་ཨམ་ཆི་ཏའི་ཡོད་མང་པོ་ང་ལ་ཡ། ཉི་མ་གཅིག་སྟོན་འོ་ར་རང་སོ་ལ་ཨམ་ཆི་ཏའི་གར་གར་འདུག་ཨམ་ཆི་ཏའི་ཨམ་ཆི་ཏའི་ཏའི་མེ་ཨང་ཏའི་མེ། རྗེས་ལ་ང་གྱོན་གི་ར་ཨ་ནི་རང་ཚོ་མཐོང་འགྲོ། ད་རང་ཡིན། ཨ་ནི་ཚང་མ་ལ་ལྕགས་པོ་ཆི་ཨ་ནི། ད་འདི་བློག་ཨ་ནི་སུ་དང་བློག་གི་ལཱསི་མཐའ་མ་དེ་ལ་ངེད་ཀྱི་ཡོད་ཡ། ཀོ་ཊེ་ཤན་ཅིག་བཞག་ར་འོ་འདི་ད་ང་ངེད་ག་ཅིག་མཚན་རྟགས་རོ་ད། ངེད་ཀྱི་བློག་ཚང་མ་ལཱསི་ལཱསི་ལ་ག་རེ་ཀོ་ཤན་ལ་དེ་ཤ། ངེད་ཀྱི་བློག་སུའི་ར་རྟག་པ་འོ་འདི་ལཱསི་མཐའ་མ་དེ་ལ་ཀོ་ཊེ་ཤན་གཅིག་ཅིག་བཞག་ཡིན་པ། འོ་ཅི་ནས་ཚང་མ་ལ་ཨ་ནི་ལྕགས་པོ་ཆི། ཨ་ནི་ཚེ་རིང་། ཚང་མ་ལ་འཆམ་པོ་བྱེད། ཚང་མ་གཅིག་གཅིག་ལ་འཆམ་པོ་བྱེད། ཨ་ནི་ད་ཡག་པོ་བྱེད་མ་ཐུབ་ན་ཡི་སྡུག་ཅག་མ་བྱེད་ར། ཨ་ནི་འཆམ་པོ་བྱེད་དེ་ཨ་ནི་ཚང་མ་ལྕགས་པོ་བྱེད་དེ་ལས་ཨ་ནི་འཆམ་པོ་བྱེད་དེ་ཚང་མ་ལ། ཨ་ནི་ད་ཆུ་ཚོད་ཚོ་ཤ་ཐང་པོ་སིམ་འགྲོ་འདུག་ཚང་མ་ལོ་རྗེས་ལ་མཇལ་ཡོང་། ཨ་ནི་མེ་བི་ང་ཧ་རེ། ང་ཝེ་ནེ་སི་ཌེ་གི་བློག་བཟོས་ཡིན། ཨ་ནི་ཚང་མ་ལོ་ལྟ་རོགས་བྱེད་ཡ། ཨ་ནི་རྗེས་ལ་མཇལ་ཡོང་། Like, share and subscribe.